དེ་ནས་PowerShell དེ་ནང་འཇུག་བྱས་ཚར་བའི་རྗེས་ལ་ནི་ང་ཚོ་གི་ཁོ་ལ་རམ་འདེགས་བྱེད་མཁན་གྱི་ད་མཉེན་ཆས་ཟེར་དགོས་རེད། ཇ་བ་ཟེར་ཡ་ཅིག་བླུག་དགོས་འདུག་རེད་བ། ཇ་བ་འདི་སྤྱིར་བཏང་ནམ་རྒྱུན་དྲ་རྒྱའི་སྒང་ནས་འཚོལ་བ་ཡིན་ན་མ་རག་ཡ་ད་མི་འདུག་རེད་བ། ཡིན་ནའི་ང་ཚོ་འདི་ལ་སྟབས་བདེ་བོ་ཡོང་ཡ་ཆེད་དུ་འོག་ན་ཁོ་ཕབ་ལེན་བྱེད་ས་ཞིག་བཟོས་བཞག་ཡོད་རེད། ཁ་ཐུག་འདིའི་སྒང་ལ་མནན་བཞག་ན་ཁོ་རང་ཕབ་ལེན་བྱེད་ས་དེ་ལ་ཡོད་རེད། དེ་འདུག་བ། དེའི་སྒང་ལ་ཅིག་མནན། ནི་མནན་བྱས་བཞག་ན་ཁ་ཐུག་ངས་ཕ་གིའི་སྒང་ལ་ཡང་བཞག་བཞག་ན་འགྲིག་གི་འདུག་ཨ། དེ་ལ་བཞག་བཞག་ཤོག་ཨོ་ཇ་བ་ཁ་ཐུག་འགྲོ་ཚར་སོང་ཨ། ཇ་བ་དེ་རྫོགས་ཚར་བའི་རྗེས་ལ་ནི་ཇ་བ་དེ་དེ་བྱེད་དགོས་རེད། ནང་འཇུག་བྱེད་དགོས་རེད། ནང་འཇུག་བྱེད་སྟངས་དེ་གོ་སྒང་ལ་ཁ་ཐུག་ཅིག་མནན་བཞག་ན་ནི་ཁོ་ནང་འཇུག་བྱེད་འགྲོ་གི་རེད། ནམ་རྒྱུན་གྱི་ནང་འཇུག་བྱེད་སྟངས་དང་ད་ཕལ་ཆེར་གཅིག་པ་རེད། ཁོ་ཁ་ཐུག་ཁ་ཐུག་འགྲོ་བཞག་གི་རེད། ཁོ་རྙོག་དྲ་ཞེ་དྲག་ཡོད་པ་མ་རེད། ཧ་ལས་པའི་སྟབས་བདེ་བོ་ལས་སླ་པོ་ཅིག་ཡོད་རེད། དེ་སྐོར་ད་ད་ལྟ་ནང་འཇུག་བྱས་ཚར་མ། ཁོ་དེ་རྒྱབ་ལོགས་དེ་ད་ལྟ་འགྲོ་རྒྱུ་རེད། དེ་ལས་སོང་། འོ་འདི་ཆི། ནི་ཇ་བ་དེ་ནང་འཇུག་བྱས་ཚར་རེད། ཧ་ལས་པའི་སྟབས་བདེ་པོ་འདུག་ཨ། འོ་དུ།